ང་རང་ཚོ་ཚོད་དཔག་རེ་བྱས་ནས་ང་གཟུགས་པོ་ཡོད་བདེ་པོ་ཡོད། ནད་ན་ཚ་ཡི་གེ་མེད། ཕལ་ཆེར་ད་ལོ་གཅིག་བརྒྱ་ཕྲག་འཚོ་གི་རེད་བསམ་པ་ཅིག་ཡོད་པ་ཡིན་ན་ཡང་བརྒྱ་ཆ་100་ཐམ་པ་དཔེར་ཆ་བཞག་ན། གདོང་ཤེས་ཀྱི་མེད་པ་ཅིག་ཚོད་དཔག་རབ་བྱས་ནས་ད་དེ་རིང་གཟུགས་པོ་བདེ་པོ་ཡོད། སང་ཉིན་ཉི་མ་འདི་ད་ང་ཐུང་གི་རེད་བསམ་པ་རེ་དྲན་གྱི་ཡོད་དེ། ཁྱོད་རང་བརྒྱ་ཆ་100་ཐམ་པ་ཐག་གཏན་འཁེལ་གྱི་འདུག་གས་ལབ་ན་བཤད་ཐུབ་ཀྱི་མ་རེད། གློ་བུར་དུ་རྐྱེན་ངན་ཅིག་འཕྲད་ནས་ཅིག་ད་དེ་འདས་སོང་ཟེར་ཡ་ཅིག་གང་ལྟར་ག་དུས་ཡིན་ནའི་ཡོང་སྲིད་པ་རེད་པ། ས་དེ་འདྲ་ཡིན་དུས་ནམ་འཆི་ངེས་མེད། ད་འཆི་བའི་ཚེ་ཆོས་མ་གཏོགས་པ་གཞན་གང་གིས་ཀྱང་མི་ཕན་པར་བསམ་པ། བྱས་ནས་ཨེ་ནི་འཆི་བའི་གནས་སྐབས་ལ་ལུས། ལོངས་སྤྱོད། གཏམ་སྙན་གྲགས། གྲོགས་ཉེ་དུ་བཟང་པོ་ག་འདྲ་བྱེད་པ་ཡིན་ནའི་དེའི་ཕན་ཐོགས་ཡ་མེད་པ་ཤེས་གསལ་རེད། འཆི་བའི་ཉིན་མོ་དེ། སོ་སོ་གཅིག་པུ་ད་རྣམ་པར་ཤེས་པ་རྒྱུད་སྟེང་འདི་ལ་དགེ་བའི་བག་ཆགས་དང་ཨེ་ནི་སྡིག་པའི་བུ་དགེ་བའི་ད་བག་ཆགས་རོ་ཡོད་པ་འདིའི་དེ་གི་གཞན་དབང་ལ་འགྲོ་ཡ་མ་གཏོགས་ཡ། ཚེ་འདིའི་ལྟོ་གོས་གཏམ་གསུམ་ག་འདྲ་ཞིག་བཟང་པོ་ཡོད་ནའི་ཕན་ཐོགས་ཡ་མི་འདུག་ག་རེད་དང་། འཆི་བའི་གནས་སྐབས་ལ་ཕན་པ་དེ་སེམས་ཀྱི་སྟེང་ནས་དགེ་བའི་བག་ཆགས་ཤིག་ཡོད་པ་ཡིན་ན་དེས་ཕན་གྱི་རེད་མ་གཏོགས་གཞན་གང་གིས་ཕན་ཡ་མེད་པ་རེད། འོ་དེ་འདྲ་ཡིན་དུས་འཆི་བའི་ཚེ་ཆོས་མ་གཏོགས་པ་གཞན་གང་གིས་ཀྱང་མི་ཕན་པར་བསམ་པ་ཟེར། ད་སེམས་རྒྱུད་ལ་ཡ་དགེ་བའི་བག་ཆགས་མཐུག་པོ་ཅིག་ཡོད་པ་ཡིན་ན། ད་དེ་བཅོམ་ལྡན་འདས་ཀྱིས་ག་ས་སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པར་བྱ། རང་གི་སེམས་ནི་ཡོངས་སུ་འདུལ། འདི་ནི་སངས་རྒྱས་བསྟན་པ་ཡིན་ཟེར་ནས་འོ་ད་གསུངས་བཞག་དེ་རེད་ཤག་ཆོས་ཆོས་ཟེར་ལབ་དུས་ནས་བོད་སྐད་ཀྱི་ཚིག་འདི་ད་ལེགས་སྦྱར་གྱི་དྷརྨ་ཟེར་དེ་བྱས། འཛིན་པ་ཟེར་བ་ཅིག་ད་ང་ཚོ་བོད་སྐད་ཀྱི་ཆོས་ཟེར་དེ་ཡག་པོ་ཞེ་པོ་བསྒྱུར་ཤག་སྤྱོད་པའི་དོན་རེད། བསྒྱུར་བཅོས་བཏང་པའི་དོན་རེད། རེད་དང་། ཆོས་ཤིག་ང་ཚོ་སྐུལ་ཚིག་དེ་ཟེར་གི་རེད་བ། ས་དེ་འདྲ་ཡིན་དུས་ཙང་ནས་ཆོས་ཟེར་ཡ་དེ་བློ་འགྱུར་བ་གཏོང་ཡག་ཅིག་ད་ལྟའི་བློ། ཉོན་མོངས་པ་དང་དུ་ལེན་མཁན་གྱི་བློ་དེ་ཕར་འགྱུར་བ་བཏང་ནས་ཉོན་མོངས་ལ་ཉེས་དམིགས་སུ་བལྟས་ནས་དེའི་གཉེན་པོའི་ཕྱོགས་བཟུང་མཁན་གྱི་བློ་ཅིག་བྱེད་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཆོས་ཆོས་ཟེར་ཡ་གོ་བ་དེ་དེ་རེད་ཤག་འོ་དེ་འདྲ་ཡིན་དུས་ཙང་ནས། འོ་དེ་ལྟ་བུས་ན་དེ། དལ་འབྱོར་རྙེད་དཀའ་ཚེ་ལ་ལོང་མེད་པ། ཡིད་ལ་གོམས་པས་ཚེ་འདིའི་སྣང་ཤས་ལྡོག་ལས་འབྲས་མི་བསླུ་འཁོར་བའི་སྡུག་བསྔལ་རྣམས། ཡང་ཡང་བསམ་ན་ཕྱི་མའི་སྣང་ཤས་ལྡོག་ད། སྐྱེ་བ་སྔ་ཕྱི་ཁ་སང་སྐད་བྱུང་ནང་བཞིན་རེད། ང་རང་ཚོས་ཡ། ང་རང་ཚོས་ནི། མུ་སྟེགས་པས་སྐྱེ་བ་སྔ་ཕྱི་གསུངས་ཡོང་དུས་ཙང་ནས་ད། ལུས་འདི་ནི་ལུས་འདི་དང་དེ་དང་འབྲེལ་བའི་སེམས་འདི་ཚེ་གཅིག་རེད་ཤག་དེ་འདྲ་ཡིན་དུས་ཚེ་རབས་སྔ་མ་ནས་འདིར་འོང་འདི་ནས་ཕྱི་མར་འགྲོ་མཁན་གྱི་ཕུང་པོ་ལས་དོན་གཞན་པའི་བདག་ཅིག་ཡོད་རེད། དེ་རྟག་པ་གཅིག་པུ་རང་དབང་བ། འདིའི་བསམ་བློ་བཏང་བའི་སྐད་ཆ་རེད་ད། རེད་ད། བྱས་ཙང་ཁ་སང་ཞུ་ཡ་དེ་རེད། སྐྱེ་བ་སྔ་ཕྱིའི་འགྲེལ་བཤད་བརྒྱབ་ན་མུ་སྟེགས་པའི་རྟག་གཅིག་རང་དབང་བའི་བདག་འདིའི་ཐོག་ནས་འགྲེལ་བཤད་བརྒྱབ་ན་ལས་སླ་བཟོ་ཞིག་འདུག་དེ་འདྲ་གི་བདག་ཡོད་མ་རེད་ཟེར་ལབ་ནས། ད་སྐྱེ་བ་སྔ་མ་ནས་འདིར་མཚམས་བཞག་མཁན་དེ་ལུས་དེ་མེད་པ་ནི་སུས་ཤེས་མཐོང་བསྡད་ཡ་རེད། སུས་ཤེས་ཀྱི་རེད། ད་ལུས་འདི་དང་འབྲེལ་བའི་ཀླད་པ། ཀླད་པ་དེ་དང་འབྲེལ་བའི་ཤེས་པ་འདི་སྐྱེ་བ་སྔ་མ་ནས་མེད་པ་དེ་སུས་ཤེས་ཀྱི་རེད། ད། སད་དུས་ཀྱི་གནས་སྐབས་ཀྱི་ཤེས་པ། རྨི་ལམ་གྱི་གནས་སྐབས་ཀྱི་ཤེས་པ། གཉིད་དུས་ཀྱི་གནས་སྐབས་ཀྱི་ཤེས་པ། འདུག་བྱས་ནས་ཉིན་ཞག་ཕྲུགས་གཅིག་གི་ནང་ལོགས་ལ་ཤེས་པ་ཕྲ་རགས་མང་པོ་ཡོང་བསྡད་ཀྱི་འདུག་བ། ད་རྨི་ལམ་གྱི་གནས་སྐབས་དང་། གཉིད་འཐུག་གི་གནས་སྐབས་ལ་ཡང་ཡིད་བློ་འདུག་བ། ཁ་སང་ཁ་ཉིན་ག་རེ་བྱས་པ་དེ་ཡིད་བློའི་སྟེང་ནས་དྲན་པ་ཅིག་ཡོང་བསྡད་ཀྱི་འདུག་བ། སྒོ་ལྔའི་ཤེས་པ་འགག་ཚར་བ། རྨི་ལམ་གྱི་གནས་སྐབས་ལ་སྒོ་ལྔའི་ཤེས་པ་མེད་པ། ས་དེ་འདྲ་ཡིན་དུས་དེ་ནས་ད་ཤེས་པ་ཕྲ་རགས་དེ་ང་རང་ཚོ་ཉིན་ཞག་ཕྲུགས་གཅིག་གི་ནང་ལོགས་ལ་ཨ་ནི་ཤེས་པ་ཕྲ་རགས་འདུག་སེ་ཡོང་གི་ཡོད་པ་དེ་ང་ཚོ་མཐོང་ཆོས་རེད་བ། ད་འཆི་བའི་གནས་སྐབས་ལ་ཡ། ཀླད་པ་འགག་ཚར་བའི་རྗེས་ལ། ད་ང་ཚོ་ད་མཐོང་ཆོས་ལ་ཡ་དེ་རིང་ཁ་སང་གྲོངས་ནས་ཨེ་ནི་ཐུགས་དམ་བཞུགས་ཟེར་ཡ་དེ་ཡོང་གི་འདུག་ག་ང་རང་ཚོ་ཐ་སྙད་ལ་ཡ་ཐུགས་དམ་བཞུགས་ཟེར་ཡ་ཅིག་མི་གྲོངས། ཅིག་དཔེར་ན་ཡུལ་འཛིན་ཆེ་གླིང་རིན་པོ་ཆེ་དགོངས་པ་རྫོགས་ནས་ཞག་པོ་13་ཐུགས་དམ་བཞུགས་པ་རེད། ད་དེ་ལྟ་དེ་འདྲ་གི་ གང་ལྟར་ཁྲི་ཟུར་རྒན་བློ་བཟང་ཉི་མ་མར་པས་དགོང་ཉི་མ་18ནང་གང་ལྟར་ཅིག་ཞུས་པ་རེད། འོ་ད་དེ་དེ་འདྲ་གི་ཡང་ན་ངས་ངོ་ཤེས་པའི་འདི་བརྗོད་བཀའ་བརྒྱུད་པའི་བླ་མ་ཅིག་དེ། བྱང་རྣམ་མཛོད་ཁྲིད་པ་ཞིག་ཡོད་དེ་ངས་ཅིག་གིས་ནམ་རྒྱུན་ནས་ནད་པ་ནད་པ་རེད། ཨ་ནི་ལྷག་དོན་ད་པའི་ཕྱི་ནས་གཟིམ་བྱེད་ཡོང་དུས་གཟུགས་པོ་སྐྱོ་པོ་ཞེ་པོ་ཆགས་བྱས། དེ་ནས་རླུང་སེམས་རགས་པ་སྐྱེས་ཏེ་འགག་ཚར་བའི་རྗེས་ལ། ཕུང་པོ་གསོས་པ་བསྡད་པ་ཙམ་དུ་མ་ཟད་པའི་ད་གིན་གྱི་པའི་ཕུང་པོ་པའི་ནད་ཀྱིས་གདུངས་ནས་པའི་གུས་བསྡད་པ་རབ་དེ་ཡར་གསོས་བྱས་གསོས་པ་ཞེ་པོ་ཆགས་ཏེ་བཞག་འདུག་བྱས་ནས་ཕལ་ཆེར་ཞག་པོ་ག་ཚོད་བདུན་ཕྲག་གཉིས་ན་གསུམ་ན་ཞིག་བསྡད་པ་ད། ད་འདི་དངོས་སུ་དེ་ཚོ་ཡོང་གི་ཡོད་རེད་པ་ད། བྱས་ཙང་ངས་ངོ་ཤེས་པའི་ཚན་རིག་པ་རི་ཅར་ཌི་བིན་སན་ཟེར་ཡ་དེ་ཁོང་གིས་ད་ཆེད་མངགས་ཀྱིས་དེ་འདྲའི་གི་ད་ཐུགས་དམ་ཞུ་མཁན་དེ་ཚོའི་གྲས་ལ་ཀླད་པའི་འགྲོ་སྟངས་ག་རེ་བྱེད་ཀྱི་ཡོད་མེད་བརྟག་དཔྱད་བྱེད་ཡག་གི་ཡོ་བྱད་ཅིག་དྷ་རམ་ས་ལར་བཞག་བཞག་རེད། ཟེར་ཁོ་རང་རང་ང་ཚོ་རྒན་བཟོད་པ་ལགས་ཡོད་པ། དགེ་བཤེས་བཟོད་པ། སེར་བྱེས་ཀྱི་གཙང་པ་དགེ་བཤེས་བཟོད་པ། དགེ་བཤེས་བཟོད་པ་ལགས་བོད་ཀྱི་ཨ་མི་རི་ཀ་གཤེགས་པའི་ཁ་ཐུག་ལ་ཡ། ད་རི་ཅར་ཌི་བིན་སན་ད་ཝིས་ཀོན་སིན་སློབ་གྲྭ་ཆེན་མོའི་དགེ་རྒན་རེད། ཁྲིད་དག་ཡོད་པ་ཡིན་དུས་ཁོང་ཕྱིན་པ་ཡིན་ས། དགེ་བཤེས་བཟོད་པ་ལགས་གཤེགས་ཚར་རེད། དཔེ་སྐུ་གཟུགས་གསོས་པ་ཞེ་པོ་ཅིག་འདུག་འོ་ད་ཁོ་རང་ལ་དཔེ་ཚོར་བ་མི་འདྲ་ཞེ་པོ་བྱུང་། འོ་དེ་འདྲ་ཟེར་གི། བྱས་ན་ད་དེ་རིང་ཁ་སང་ཅིག་ཐུགས་དམ་ཞུ། ད་ངེད་ལ་ཐུགས་དམ་ཞུ་མཁན། ད་སྐུ་གི་ཐུགས་དམ་ཞུ་རོགས་གནང་ཟེར་ད་ལབ་ནོ་ཞིག་མ་གཏོགས། ད་ཐུགས་དམ་ཞུ་མཁན་ཟེར་གི་ད་སུས་ཐུགས་དམ་ལ་ཞུ་རོགས་ཡོད་མེད་ཤེས་ཀྱི་མ་རེད་པ་ད། རེད་པ། ད་ཁ་སང་རྒྱན་གཅོད་བྱས་པའི་སྤོ་བོ་ཅིག་ཁ་སང་གྲོངས་ནས་ཐུགས་དམ་ལ་ཞུ་བར་ད། ད་དེ་ཐུགས་དམ་ཞུ་དགོས་བསམ་པ་ཧམ་དྲན་ཡ་ཡོད་མ་རེད་དེ། ཁོ་རང་ཐུགས་དམ་ཞུ་གི་རེད། ཡ། བྱས་ཙང་དེ་འདྲ་ཡིན་དུས་འོ་ད་ཅིག་ཁོ་ཚོ་ཚན་རིག་པའི་ཀླད་པའི་ཚན་རིག་པ་ཚོ་དུས་དུས་ད་གླིང་རིན་པོ་ཆེ་ཐུགས་དམ་ལ་བཞུགས་ནས་ཞུ་དུས་ཙང་ནས་རྡ་རམ་ས་ལའི་ཨེམ་ཆི་འདི་གས་བཅར་བྱས་བརྟག་དཔྱད་བྱས་པ་རེད། ད་གཤེགས་ཚར་ཤག་ཀླད་པ་འདི་མི་འདུག་ད་སྐུ་གཟུགས་གསོས་པ་ཞིག་བསྡད་སོང་། ཞག་པོ་10གྲངས་ཤིག་འདུག་ཞུ་བ་རེད། དེ་དང་དེ་འདྲ་གི་ད་ང་ཚོའི་སེར་བྱེས་ཀྱི་ད་ཁ་སང་བླ་མ་གཅིག་ཡོད་པ། ཁོ་རང་གང་ལྟར་རོགས་པ་སྐུ་ཞབས་ག་ས་གཞུག་གུ་ནིའུ་ཛི་ལན་བསྡད་མཁན་དེ་ཁྱེད་ཤེས་མ་རེད། ག་ས། ཐུབ་བསྟན། ཐུབ་བསྟན། སྐུ་ཞབས་ཐུབ་བསྟན། འོ་བྱས་ནས་ཁོང་མི་ང་ཕ་གིའི་ནིའུ་ཛི་ལན་ལ་ཚར་གཅིག་ཕ་གིར་སླེབས་པའི་ཁ་ཐུག་ལ་ཁོང་མི་གཤེགས་ནས་ཉི་མ་གཅིག་གཉིས་ཕྱིན་ཚར་ཤག་ཨེ་ཐུགས་དམ་བཞུགས་འདུག་ག་བྱས་དེའི་ཡ་མཚན་གཅིག་དེ་བྱུང་བ་རེད་དེ། ད་དེ་ཡང་དུ་ཁྱེད་རང་ཚོ་དཔེ་ཆ་དགོས་རོགས་ཡོད་རེད་བ། ཅིག་གེ་དེ་ཁྱེད་རང་ཚོས་གོ་བཞག་ན་ཡག་པོ་འདུག་མི། ཐུབ་བསྟན་གཤེགས་ནས་ཉི་མ་གསུམ་པ་ཡིན་ན་ཅིག་ཕྱིན་པའི་དགོང་དག་ཅིག་དེ་ཁོ་རང་མི་ལག་པ་དེ་ལག་པ་གཡས་མ་དེ་གི་ལག་པ་གཡས་པའི་སྲིན་མཛུབ་ཏུ་འདུག་སེ་འཇུས་བསྡད་ཤག་དེ་ཤག་དེ་དུས་ཡང་ད་ཁོང་གི་ད་རོགས་པ་སེར་བྱེས་ཀྱི་བླ་མ་དེ་ག་རེ་ཟ། ལྷང་རྒྱས་རིན་པོ་ཆེ། ད་ང་ཡག་པོ་དྲན་མི་འདུག་ཁོ་རང་བོད་ཀྱི་མུ་སུ་རི་སློབ་གྲྭའི་དགེ་རྒན་བྱས་པ་རེད། ག་ད་ཨ་ནི་བོད་ཀྱི་སྐུ་ཞབས་ད་དྲན་མི་འདུག་ཨོ་བྱས་ནས་ཨོ་ངས་དེ་དུས་ཁོང་ལ་ལབ་ཡིན། ཨ་ཁ་ཁྱེད་རང་དེ་པར་ཆས་ཅིག་བཞག་དགོས་རེད་པ། གཤེགས་ཚར་ནས་ཉི་མ་གསུམ་ཙམ་ཕྱིན་པའི་གཞུག་གུ། ནུབ་གཅིག་ལག་པ་གཡས་མ་དེ་འགུལ་སྐྱོད་བརྒྱབ་བྱས། ལག་པ་གཡས་པའི་སྲིན་ལག་འཇུས་བསྡད་པ་ཅིག་ཆགས་བསྡད་ཡོད་རེད། ད་འདི་ང་ཚོས་འདི་འགྲེལ་བཤད་དེ་བཙལ་དགོས་རེད་ཤག་འོད་གསལ་ཤར་བའི་ཁ་ཐུག་ལ་ཁྱབ་བྱེད་ཀྱི་རླུང་བསྡུས་ཚར་རེད་བ། ཁྱབ་བྱེད་ཀྱི་རླུང་བསྡུས་ཚར་རེད་རྗེས་ལ་ལུས་པོ་འགུལ་སྐྱོད་རྒྱག་ཡ་མེད་པ། ད་ཁྱབ་བྱེད་ཀྱི་རླུང་བསྡུས་ནས་སྣང་མཆེད་ཐོབ་གསུམ་གྱི་འོད་གསལ་སྒང་ལ་ཡང་གནས་ཏེ་ཡོད་པ་ཡིན་དུས་ཙང་ནས་ལུས་འགུལ་སྐྱོད་འདི་ག་རེ་རྒྱག་གི་ཡོད་རེད། སྣང་མཆེད་ཐོབ་གསུམ་ཚུན་ཆད་ཀྱི་ཞེན་པའི་རླུང་འགག་ཚར་རེད་བ། རང་བཞིན་བརྒྱད་ཅུའི་རྟོག་པ་འགག་རང་བཞིན་གྱི་རྟོག་པ་འགག་པའི་རྗེས་ལ་ཡང་སྣང་བ་དཀར་ལམ་པ། མཆེད་པ་དམར་ལམ་པ། ཉེར་ཐོབ་ནག་ལམ་པ་ཟེར་ནས། ད་དེ་དུས་ལུས་འགུལ་སྐྱོད་རྒྱག་ཡག་གི་ཁྱབ་བྱེད་ཀྱི་རླུང་ཚང་མ་བསྡུས་ཚར་རེད། ད་དེ་འགུལ་སྐྱོད་ག་འདྲ་སྐྱེ་བ་རེད། ང་ཚོ་འགྲེལ་བཤད་རྒྱག་དགོས་པ་ཞིག་རེད་ཤག་དེ། བྱས་ཙང་འོ་དེ་ཡང་ང་ཚོ་ཤེས་དགོས་པ་ཞིག་རེད། སོ་དེ་འདྲ་ཡིན་དུས་ད། ཤེས་པ་ཕྲ་རགས་མར་ཕྱེ་ནས་ཕྲ་བ་གཉུག་མའི་སེམས་ཟེར་ད་དེ་ཀོ་ཤེས་པའི་རང་བཞིན་རེད་པ། གསལ་རིག་གི་ངོ་བོ། ད་གསལ་རིག་ག་སོགས་ད་བདག་ཉིད་ཅན་ཅིག་ཆགས་བསྡད་ཡོད་རེད་པ། ད་དེ་ལ་ཡང་ཁོ་འདུས་བྱས་ཀྱི་ཆོས་རེད། ཁོ་སྐད་ཅིག་སྐད་ཅིག་གིས་འགྱུར་འགྲོ་ཡ་རེད། དེ་འདྲ་ཡིན་དུས་ཁོ་ཉེར་ལེན་གྱི་རྒྱུ་དགོས་རེད། ཁོ་རྒྱུ་དགོས་རེད་པ། རྒྱུ་ལ་ལྷན་ཅིག་བྱེད་རྐྱེན་དང་ཉེར་ལེན་གྱི་རྒྱུ་གཉིས་འདུག་ག། ཉེར་ལེན་གྱི་རྒྱུ་ཟེར་དེ་འབྲས་བུའི་ངོ་བོ་དེ་དང་མཚུངས་པ་ཅིག་གི་རྒྱུ་ཞིག་དགོས་རེད་པ། ཚེ་དེ་འདྲ་ཡིན་དུས་ཙ་ནས་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་ཟེར་ཡ་དེ་ཁོ་རིགས་མཐུན་པའི་རྒྱུ་ལས་སྐྱེ་དགོས་པ་ཡིན་དུས་ཙ་ནས་ལྟ་བ་དེའི་སྟེང་ནས་རྣམ་ཤེས་ཕྲ་མོའི་སྟེང་ནས་རྣམ་ཤེས་ཀྱི་རྒྱུན་སྔ་མ་ད་བཞག་ཡ་ཅིག་དེ་བློ་ལ་ཡིན་གསལ་པོ་བཞག་གི་འདུག་བ། མ་གཏོགས་གཞན་རྣམ་ཤེས་རགས་པ་དེ་ཡིན་དེ་ལུས་དེ་དང་འབྲེལ་ཏེ་ཡོད་རེད། ཀླད་པ་དེ་དང་འབྲེལ་ཏེ་ཡོད་རེད། ཀླད་པ་འགག་ཚར་རེད་ཞུ་བ་དེ་ཡིན་འགག་ཚར་རེད་བ། བྱས་ཙང་ཀ། དེ་འུ་ཐུག་པའི་སྐད་ཆ་ཞིག་རེད། ང་མུ་སྟེགས་པ་ཚོ་གྲས་ལ་ཁྱེད་རང་ཚོ་ཕུང་པོ་ལས་དོན་གཞན་པའི་རྟགས་ཚད་ལ་རྩ་ཆེན་པོ་རེད་ད་ཟེར་གི་འདི་བཤད་བསྡད་ཀྱི་ཡོད། ཞེས་འགྲེལ་བཤད་ཞིབ་ཕྲ་ཞིབ་པོ་ཞིག་འགྲོ་དགོས་འདུག་བ། ད་མཐར་གཏུགས་ཡོང་དུས་རྣམ་འགྲེལ་ནང་གསུངས་ཡ་དེ་རྣམ་ཤེས་མིན་པ་རྣམ་ཤེས་ཀྱི། ཉེར་ལེན་མིན་པའི་ཕྱིར་ཡང་འགྲུབ་ཟེར་ཏེ། དངོས་གནས་དྲང་གནས་སྒྲུབ་བྱེད་མཐར་ཐུག་རེད་ཤག། ཞེས་རིགས་པ་ཡིན་ཏེ་རིགས་པ་སྔ་མ་སྔོན་དུ་སོང་ཞེས་ཟེར་དེ་ཙམ་གྱི་ལམ་སང་རང་བཤད་ཐུབ་ཡ་ཁག་པོ་འདུག་ག། རེད་པ། དེ་འདྲ་རེད། སྔས་མ་60འི་ནང་དུ་བ་རྒན་བློ་བཟང་སོག་པོ་བློ་བཟང་དཔེ་ཆ་ཡག་པོ་ཞེ་དྲག་རེད། རིག་པ་ཡག་པོ་ཞེ་དྲག་རེད་པ། ངས་བློ་བཟང་སྐད་ཆ་དྲིས་མྱོང་། ཨ་ནི་སྐྱེ་བ་སྔ་མ་ག་འདྲ་སེ་གྲུབ་པ་ཟེར་བས་ནི། དེ་རིག་པ་ཡིན་པ་རྒྱུ་མཚན་དུ་བྱས་ནས་ཨ་ནི་སྐྱེ་བ་སྔ་མ་གྲུབ་ཀྱི་རེད་ཟེར། དེ་ཐུང་ཐུང་ཞིག་འདུག་ག་ཟེར། རིག་པ་སྔ་མ་སྔོན་དུ་སོང་བ་ཡིན་ཏེ་རིག་པ་ཡིན་པའི་ཕྱིར་ཟེར་ལབ་ན་དེ་ཅིག་ཡང་ཁོ་ར་སྒྲིག་ལམ་ཞིག་འཁྱེར་རེ་བཟོ་འདྲ་ཞིག་འདུག་ག་ཟེར། ངས་དེ་འདྲ་ཟེར་ལབ་ཡིན། དེ་འདྲ་མ་རེད་ཟེར། རིག་པ་ཡིན་པའི་ཕྱིར་ཟེར་ཡག་གི་ཚིག་ཐུང་ཐུང་དེ་ནང་ལོགས་ལ་བསམ་བློ་གཏོང་ཡག་ཞེ་དྲག་ཡོད་རེད་ཟེར། དེ་འདྲ་རེད། བྱས་ཙང་ད་དེ་རྣམ་ཤེས་ཕྲ་རགས་འདུག་ཟེར་ན་རགས་པ་གློ་བུར་བ་དེ་དེ་ཕར་འགག། རྣམ་ཤེས་ཤིན་ཏུ་ཕྲ་བ་དེ་ཡོད་བསྡད་པ་དེ་ད་ཚན་རིག་པས་ད་ངོས་ལེན་བྱེད་པ་ཆགས་ཀྱི་ཡོད་རེད་པ། དེ་དང་། ད་དེ་འདྲའི་དེ་ཁོ་ཤེས་པའི་རང་བཞིན་རེད། ཤེས་པའི་རང་བཞིན་ཡིན་དུས་དེ་དང་རིགས་མཐུན་པའི་རྒྱུ་ལས་སྐྱེ་དགོས་ཡ་ཅིག། ད་བར་སྲིད་ཀྱི་ཕར་འགག་ནས་འོད་གསལ་ཤར་གྱི་འདུག་པ། འོད་གསལ་དེའི་ཐོག་ནས་ཡོང་གི་ཡོད་པ་དེ་གསལ་པོ་རེད་པ། ད་ཡང་ང་དེ་སྐྱེ་བ་སྔ་མ་ཡོད་པའི་སྒྲུབ་བྱེད་གཅིག་བཤད་རྒྱུ་ཡོད། ཚན་རིག་པ་དེ་འདྲ་ངས་དེ་འདྲ་དེ་སྐད་ཆ་དྲིས་མྱོང་། མ་ཡི་མངལ་སྐྱོན་ཁྱོན་ནས་མེད་པ་བྱས། ཨ་ནི་ཕ་ཡི་ས་བོན་སྐྱོན་ཁྱོན་ནས་མེད་པ་བྱས། ད་མ་ཡི་མངལ་དང་མངལ་གྱི་ནི་བུ་གའི་མ་ཡི་སྒོང་བ། ད་ག་ནང་བཞིན་གྱི་ཕ་ཡི་ས་བོན་གཉིས་ཀ་ལོ་སྐྱོན་ཁྱོན་ནས་མེད་པ་ཅིག་ཡིན་པ་གཅིག་ལ་ཨེ་ནི་ཁུ་ཁྲག་འདུས་ཙམ་ནས་ཨེ་ནི་སྲོག་ཆགས་ཀྱི་རེད་ཆགས་ཀྱི་མ་རེད་ཟེར་ལབ་ཡིན། དེ་ངེས་པ་ཡོད་མ་རེད་ཟེར། ཚན་རིག་པ་རེད་ད། ད་དེ་ཡིན་ན། ཁོ་ཁུ་ཁྲག་འདུས་པ་ཙམ་མ་ཡིན་པའི་དེ་ལ་ཡང་རྒྱུ་གཞན་ཞིག་རྒྱུ་རྐྱེན་གཞན་ཞིག་ཡོད་པ་ཞིག་ད་བསྟན་གྱི་ཡོད་རེད་པ། ད་སྲིད་པ་བར་མ་དེ་གཅིག་ཏུ་ལས་དང་འབྲེལ་བ་ཡོད་བསྡད་པ་ཅིག་གིས་དེ་ཡོད་བསྡད་པ་ཞིག་བྱས་ནས་ད་དེའི་མངལ་དུ་ཉིང་མཚམས་སྦྱར་ནས་སྐྱེ་བ་ལེན་པ་མ་གཏོགས་ཁུ་ཁྲག་འདུས་པ་ཙམ་གྱིས་སྐྱེ་བ་ལེན་གྱི་མེད་པ་དེ་ཕལ་ཆེར་གསལ་པོ་རེད། ཨེ་ནི། བཞི་བརྒྱ་པའི་ནང་ལ་ཡོང་ཡོད་ད། སྐྱེ་བ་སྔ་མ་དྲན་པ་ཡོད་རེད་པ། དྲན་རྒྱུ་བརྗོད་ནས་དྲན་གྱི་ཡོད་རེད་པ། ད་ལྟ་ངས་ངོ་ཤེས་པའི་སྤུ་གུ་དེ་འདྲ་གཅིག་ལུ་དྷི་ཡ་ན་ནས་ཡིན། རྒྱ་གར་སྤུ་གུ་རེད་ད། གཅིག་ཀཱན་པུར་ནས་ཡིན། ད་སྔས་མ་སྔས་མ་རེད། དེ་གཉིས་ཀྱི་སྐྱེ་བ་སྔ་མ་དྲན་ཡག་ཁྱོན་ནས་ཧ་ལས་པའི་དྲན་པ་གསལ་པོ་ཡོད་བསྡད་པ་ཅིག། ད་ཀཱན་པུར་ལ་ཡོད་བསྡད་པའི་སྤུ་གུ་སྐྱེ་བ་སྔ་མ་ཞེ་པོ་ཅིག་དྲན་བསྡད་མཁན་དེ། སྐྱེ་བ་སྔ་མ་དེ་དེ་མ་ཐག་གི་སྐྱེ་བ་སྔ་མ་དེ་ཡང་ཀཱན་པུར་ཉེ་རྒྱུད་ཀྱི་ད་གའི་ཉེ་འཁོར་ལ་ཡོད་བསྡད་པ་ཅིག་གི་ཁྱིམ་ཚང་ཞིག་རེད་འདུག་ག། བསམ། ཕ་མ་གཉིས་པོ་དེ་སྐྱེ་བ་སྔོན་མ་དེ་ལོ་གཞོན་གཞོན་ལ་གྲོངས། དེའི་ཕ་མ་དེ་ད་ལྟ་ཡོད་བསྡད་པ་བྱས་ནས། མཐའ་མར་དེ་ད་ལྟ་ཀཱན་པུར་ལ་ཡོད་བསྡད་པའི་སྤུ་གུ་དེ་ཚེ་འདི་སྐྱེ་མཁན་གྱི་ཨེ་ནི་ཕ་མ་གཉིས། སྐྱེ་བ་སྔོན་མའི་ཕ་མ་གཉིས་པོ་དེ་དཔེ་དེ་ཡིད་ཆེས་གཙང་མ་རྙེད་ནས་ སྤུ་གུ་གཅིག་ལ་ཕ་མ་བཞི་འདུག་ཁྱད་མཚར་འདུག་ག་ད་དྲན་པ་ཡོད་དུས་ཙང་ནས་དྲན་རྒྱུ་བྱུང་ན་དྲན་པ་རེད་བ། ས་དེ་འདྲ་ཡིན་དུས་ཙང་ནས་སྐྱེ་བ་སྔ་མ་སྒྲུབ་ཡག་དེ་ཡང་ཕན་ཐོགས་འདུག་བ། གཞུང་གཅིག་ནང་ལ་ཅིག་ཡོང་ཡོད། སྐྱེ་བ་གྲུབ་པ་ཡོད་ཟེར་ཅིག་ཡོང་ཡོད། འོ་དེ་འདྲ་ཡིན་དུས་ཙང་ནས་ད། ད་གིན་ཡོད་ད་ཚན་རིག་པ་དེ་བཤད་པ་ནི་ཡོང་ཆོག་གི་མ་རེད་ཟེར་ལབ་ཡ་མིན་པ་བྱས། ཁོ་བློ་གཟུར་གནས་པའི་ཐོག་ནས་བརྟག་དཔྱད་བྱས་བརྟག་དཔྱད་བྱས། དེ་ལ་ཡ་འགྲེལ་བཤད་ག་འདྲ་རྒྱབ་དགོས་ཀྱི་ཡོད་མེད་འགྲེལ་བཤད་བཙལ་བ་ཡིན་ན། ཕལ་ཆེར། སྤྱིར་རྒྱ་གར་གྱི་ཨ་ནི་རིག་གཞུང་དེའི་ནང་ཚན་ནས་ད་ཨ་ནི་སངས་རྒྱས་པའི་གཞུང་ནས་གསུང་ཡ་དེ་གི་རྒྱུ་མཚན་འགྲེལ་བཤད་རྒྱག་ཡོད་པའི་བཟོ་འདྲ་ཞིག་འདུག་བ། འོ་དེ་འདྲ་རེད།